ཨ་རིའི་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་བུད་མེད་དབང་ཤུགས་ཆེ་ཤོས་ནི་ལྕམ་ནེན་སི་ཕེ་ལོ་སི་མཆོག་ཡིན་པ་དང་། ཉེ་ཆར་ཨ་རིའི་སྲིད་འཛིན་སྐུ་གཞོན་པ་ལྕམ་ཁ་མ་ལ་ཧ་རིས་བསྐོ་གཞག་གིས་ཨ་རིའི་ལོ་རྒྱུས་ཀྱི་ནང་དུ་བུད་མེད་ཀྱི་སྲིད་འཛིན་གཞོན་པ་དང་པོ་དེ་མ་བྱུང་བའི་བར་དུ། ལྕམ་ནེན་སི་ཕེ་ལོ་སི་ནི་ལོ་མང་པོའི་རིང་ལ་ཆབ་སྲིད་ཀྱི་ཐོག་ལ་གོ་གནས་མཐོ་ཤོས་ཀྱི་བུད་མེད་གཅིག་པུ་དེ་ཡིན་པ་རེད། 1987ལོ་ནས་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མིའི་ཐུགས་འགན་བཞེས་ཏེ། ལོ་32རིང་གི་གྲོས་ཚོགས་འཐུས་མིའི་སྐུ་ཚེ་ཧྲིལ་པོ་དེའི་རིང་། 2007ལོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོར་བུད་མེད་ཐེངས་དང་པོ་ཞིག་འོས་འདེམས་བྱུང་བའི་ལོ་རྒྱུས་བསྐྲུན་པ་དང་། དེའི་རྗེས་སུ་བསྐྱར་དུ་2019ལོ་ནས་ད་ལྟའི་བར་དུ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ཐུགས་འགན་བཞེས་བཞིན་ཡོད། ཨ་རིའི་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ལེ་ར་བྷ་རའུན་གྱི་གཟིགས་ཕྱོགས་ལ། What makes her powerful? ལྕམ་ནེན་སི་ཕེ་ལོ་སི་མཆོག་དབང་ཤུགས་ཧ་ཅང་ཆེ་བའི་བུད་མེད་སྲིད་དོན་པ་ཞིག་ཆགས་པའི་རྒྱུ་མཚན་གཙོ་བོ་ནི། ཁོང་ནི་བུད་མེད་ཧ་ཅང་གི་གྱོང་པོ་ཞིག་དང་། གནས་ཚུལ་ཕྱོགས་མང་པོ་གཟིགས་ཏེ་ཐག་གཅོད་གནང་ཐུབ་མཁན་ཞིག་དང་། མང་ཚོགས་དང་གྲོས་ཚོགས་འཐུས་མི་ཚོའི་དགོངས་དོན་མཐུན་པའི་ཐོག་ནས་སྲིད་བྱུས་ལག་ལེན་དང་གནད་དོན་ཐག་གཅོད་ཐུབ་མཁན་ཞིག་ཡིན་པའི་རྐྱེན་གྱིས་རེད་ཅེས་གསུངས་ཡོད། Policy and issues forward. ད་ལྟ་དགུང་ལོ་81ལ་ཕེབས་པའི་ལྕམ་ནེན་སི་ཕེ་ལོ་སི་ནི་ཆུང་དུས་ནས་ཡབ་དམ་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་ཉེ་བའི་མངའ་སྡེ་མེ་རི་ལན་གྱི་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཞིག་ཡིན་པའི་རྐྱེན་གྱིས། ཆུང་དུས་ནས་སྲིད་དོན་གྱི་བག་ཆགས་ཆེན་པོ་ཡོད་པ་ཞིག་དང་། དགུང་ལོ་23ལ་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་ཡིན་པའི་ཚོང་པ་ཕོལ་ཕེ་ལོ་སི་དང་འཁྲུངས་ས་བསྐྱོན་ཏེ། ཨ་བ་ལྔ་གསོ་སྐྱོང་གནང་མཁན་གྱི་སྐྱེས་མ་ཞིག་ཀྱང་ཡིན་པ་རེད། ལྕམ་ནེན་སི་ཕེ་ལོ་སི་ནི་རྒྱུན་དུ་ནས་མི་ཚེའི་ནང་ལས་ཀ་བྱས་ཟིན་པ་ལས་བྱེད་ཐུབ་པ་དེ་གལ་ཆེ་བ་ཡིན་ཅེས་གསུང་མཁན་ཞིག་ཡིན་པ་དང་། དེ་ཡང་ཁོང་གིས་2007ནས་2011གི་བར་དུ་གྲོས་ཚོགས་འོག་མའི་ཚོགས་གཙོའི་ཐུགས་འགན་བཞེས་པའི་རིང་ལ། སྲིད་འཛིན་ཇོརྗ་ཌབ་ལིའུ་བུ་ཤ་གིས་ཨི་རག་ལ་དམག་དྲངས་པའི་དོན་རྐྱེན་གྱི་ཁྲིམས་ལ་སྦྱར་རྒྱུའི་གྲོས་ཚོགས་ཀྱི་འཆར་གཞི་ཞིག་བཀག་འགོག་དང་། ཡང་སྲིད་འཛིན་ཨོ་བྷ་མ་གི་སྐབས་སུ་སྤྱི་འབངས་འཕྲོད་བསྟེན་གྱི་ལྟ་སྐྱོང་གི་གྲོས་ཆོད་བཞག་ཐུབ་རྒྱུ་སོགས། རྒྱལ་ནང་གི་ལོ་རྒྱུས་ཐོག་ལ་ལྕམ་ནེན་སི་ཕེ་ལོ་སི་མཆོག་ནས་གལ་ཆེའི་བྱས་རྗེས་ཤིག་ཀྱང་བཞག་མྱོང་ཡོད་པ་རེད། ལྕམ་ནེན་སི་ཕེ་ལོ་སི་གི་འཕྲོད་བསྟེན་ལྟ་སྐྱོང་གི་འགན་ལེན་ནི་མང་ཚོགས་ལ་དགོས་ངེས་ཀྱི་ཐོབ་ཐང་ཞིག་རེད་ཅེས་གསུང་གི་ཡོད། For all Americans, that is a right and not a privilege. ཡང་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ལྕམ་ནེན་སི་ཕེ་ལོ་སི་གི་མཚན་སྙན་ནི་ཧ་ཅང་ཆེ་བ་ཞིག་ཡིན་པའི་སྐོར་ལ། ལེ་རི་བྷ་རའུན་གྱིས་ཡང་གསུངས་དོན། Those last two years that he was in office, སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་འཛིན་ལས་དུས་མཐའ་མའི་ལོ་གཉིས་ཀྱི་རིང་དུ། ཕྱི་མི་གཞིས་ཆགས་ཀྱི་གནད་དོན་སོགས་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་བྱུས་ཁག་ཅིག་བཀག་འགོག་དང་། སྲིད་འཛིན་ཁྲམ་ཁྲིམས་ལ་སྦྱར་རྒྱུའི་དམངས་གཙོ་སྲིད་དོན་ཚོགས་པའི་འབད་བརྩོན་ཐེངས་གཉིས་ལ་འགོ་ཁྲིད་གནང་ཡོད་ཅེས་གསུངས་འདུག། ད་ལོའི་སྤྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་ནང་ངོ་རྒོལ་བས་འཛུལ་ཞུགས་བྱས་པའི་གནད་དོན་བྱུང་བའི་སྐབས་སུ། ལྕམ་ནེན་སི་ཕེ་ལོ་སི་གཙོས་པའི་གྲོས་ཚོགས་འཐུས་མི་ཚོ་ལ་ཉེན་ཚབས་བྱུང་ཡོད་ན་ཡང་། ད་ལྟའི་བར་དུ་གྲོས་ཚོགས་འོག་མའི་ཚོགས་གཙོའི་ཐུགས་འགན་བཞེས་མུས་ཡིན་པ་དང་། དགུང་གྲངས་81ལ་ཕེབས་ཡོད་ཀྱང་། 2023གྱི་བར་དུ་མུ་མཐུད་དེ་ཕྱག་ལས་གནང་རྒྱུ་ཡིན་པ་རེད། ཡང་ལྕམ་ནེན་སི་ཕེ་ལོ་སི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་གནང་མཁན་ཞིག་ཡིན་པ་དང་། གྲོས་ཚོགས་ཀྱི་ནང་དུ་གོ་སྐབས་ནམ་བྱུང་ལ་བོད་དོན་གྱི་ཐད་ལ་གླེང་མོལ་དང་གྲོས་འཆར་ཁག་ལ་རྒྱབ་སྐྱོར་ཞུ་མཁན་གཙོ་བོ་ཞིག་ཡིན་པ་རེད། ཡང་སྤྱི་ལོ་2008ཀྱི་ལོ་བོད་ནང་ཞི་རྒོལ་ཆེན་མོ་བྱུང་བའི་སྐབས་སུ། བོད་དང་བོད་མི་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་དུ་ཆེད་མངགས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་དང་། བོད་མི་ཚོ་ལ་རྒྱབ་སྐྱོར་གྱི་གསུང་བཤད་སོགས་གནང་ཡོད་པ་རེད། རྒྱ་ནག་གཞུང་ནས་ལོ་མང་པོའི་རིང་དུ་ལྕམ་ནེན་སི་ཕེ་ལོ་སི་བོད་ཀྱི་ནང་དུ་གཟིགས་སྐོར་དུ་ཕེབས་རྒྱུར་དགག་བྱ་བྱས་ཡོད་ཀྱང་། 2015ལོ་ཐེངས་དང་པོ་ཕྱག་སྦྲེལ་གྲོས་ཚོགས་འཐུས་མི་ཁག་ཅིག་གི་ལྷན་དུ་བོད་ཀྱི་རྒྱལ་ས་ལྷ་ས་སོགས་ཀྱི་ནང་ཕེབས་ཐུབ་པ་བྱུང་ཡོད་པས། ཕྱིར་ཕེབས་པའི་རྗེས་ལ། རྒྱ་ནག་གཞུང་ནས་གཟིགས་སྐོར་ཁག་ཁོང་ཚོའི་འཆར་གཞི་བཞིན་གོ་སྒྲིག་བྱས་ཡོད་པ་ལས། བོད་མིའི་གནས་སྟངས་དངོས་དེ་གཟིགས་ཐུབ་པ་ཞིག་བྱུང་མེད་པའི་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད།